ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་ལོ་ཚེས་23་བྱས་24་ལ་ནི་འགྲོ་ཚར་བ། 23་བྱས་པ་གཅིག་དང་24་བྱས་པ་གཅིག་སྦྱངས་ཚར་བ། ད་ང་ཚོ་དེ་རིང་ག་རེ་སྦྱང་ལ་16་བྱས་པ་གཅིག་སྦྱང་དགོས་རེད། 16། ད་ངེད་ཀྱི་དང་པོ་ཁ་བྱང་ཀློག་སྟངས་དེ་ལབ་ཀྱི་ད། 真题，真题，认读，认读，音节，音节，真题，认读，音节。 ཡང་བསྐྱར་ཅིག་ཀློག་གི་ད། 真，真，题，题，认，认，读，读，音，音，节，节。 ད་ངས་འགྲེལ་བཤད་རྒྱག་གི་ད། 真题 ལབ་ཟེར་ན་རྡོག་རྡོག་གཅིག་ལ་གོ། ཆ་ཚང་གཅིག་རྡོག་རྡོག་གཅིག་ད་བོད་ཐོག་ནས་ངས་ཧྲིལ་པོ་ལབ་བཞག་ད་རྡོག་རྡོག་གཅིག་ལ་གོ་དགོས། འུ་ཚོ་ཟེར་རྡོག་རྡོག་གཅིག་真题。认 ལབ་ཟེར་ན་ཧ་གོ་བ་བྱེད་པ། ངོས་འཛིན་བྱེད་ཐུབ་པ། 认。读 ལབ་ཟེར་ན་ཀློག་པ། ང་ཚོ་ཡི་གེ་ཀློག་གི་ཡ། 读。音节 ལབ་ཟེར་ན་སྒྲ་ཚིགས་ལོ། སྒྲ་ཚིགས། འུ་ཚོ་ཟེར་སྒྲ་ཚིགས། ད་རྒྱ་ཡིག་ཐོག་ནས་真题认读音节 ལབ་དགོས། བོད་ཡིག་ཐོག་ནས་སྒྲ་ཚིགས་ཧྲིལ་པོ་ངོས་འཛིན་དང་ཀློག་སྟངས་ལབ་ནས་ང་ཚོ་16་ཡོད་རེད། འགོ་ཚུགས་ས། ད་དེ་16་དེ་ལྟ་ད་ང་ཚོ་མང་ཆེ་ཤོས་སྦྱངས་ཚར་རེད། ད་ལ་ཀྲི། ཁྲི། ཧྲི། རི། ཙི། ཚི། སི་རེད་བ། ད་དེ་རིང་ག་རེ་འདྲ་གི་མ་རེད་ལབ་ཟེར་ན་ཀྲི་གི་རྒྱབ་ལོགས་ལ་ཨི་ལ་སྦྱར་རེད། ད་24་གི་ཨ་འོ་ཨི་ཨི་ལ་གི་ཡི་གེ་དེ་མ་གི་གི་ཀྲི་སྒང་ལ་སྦྱར་བཞག་འདུག་ཨ། ཀྲི་ཁྲི་ཧྲི་སྒང་ལ། འགོ་ཚུགས་སེ། དེ་ཚོ་སྦྱར་བས་ན་གལ་ཡོད་མ་རེད་ལ། མ་གཞི་ང་ཚོ་ཀློག་ན་ཀྲི་ཨི་ཀྲི་ཁྲི་ཨི་ཁྲི་ལ་ཀློག་རོགས། དེ་མེད་པ་བྱས། སྒྲ་གདངས་ཅན་འགྱུར་བ་འགྲོ་གི་མ་རེད་ལ། སྙོན་དུ་ཀློག་རེད། ཀྲི། ཀྲི། ཁྲི། ཁྲི། ཧྲི། ཧྲི། རི། རི། ཙི། ཙི། ཚི། ཚི། སི། སི། ཨོ། ཙི། ཚི། སི་ཅིག་ཆད་བཞག་དེ་ཡི་གེ་ཅིག་ཆད་བཞག SI ཅིག་ཡོད་རེད་དེ་ལ། འདི་ལ་SI ཅིག་ཡོད་རེད་ད། སི། ད། སི། ད་ངས་འདི་ནང་ལ་ཕྱེ་ར་སི། འདི་གི་རྒྱབ་ལོགས་ལ་I ཅིག་རེད། སི། འུ་ཚོ་ས། ཙི་ཚི་སི་བྱས། འདི་ཅིག་ལ་ག་འདྲ་ཀློག་རེད། ཨི། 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 འདི་23་གི་ཨི་རེད། འདི་24་གི་ཨི་རེད། ཨི་དང་ཨི་གཉིས་མཉམ་དུ་སླེབས་ན་ཨི་ཅིག་མ་ཞིག་ཀློག་ཡ་མ་རེད། ཨི། ད་འདི་ལ་ཨུ། ཨུ། འདི་23་གི་ཨུ་རེད། འདི་24་གི་ཨུ་རེད། ཨུ་དང་ཨུ་གཉིས་མཉམ་དུ་སླེབས་ན་ཨུ་ཅིག་མ་ཞིག་ཀློག་ཡ་མ་རེད། འགོ་ཚུགས་སེ། ཨི། ཨུ། ད་འདི་ལ་ཨུ་ལ་ཀློག་ཨུ། ཨུ། ཨུ། ཨེ། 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 ཡུ། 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 ཡུན། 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 ཨིན། ཨིན་ལ་ཐུང་བ་རེད་ད། ཐུང་བ། ཨིན། ཨིན། ཡུན། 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 འདི་ཏིས་རིང་ར། ཨིན། ན་བ་ར། ཨིན། ཨིན། ད་འདི་ཚོ་16་དེ་འདི་རེད། ཁྱོད་རང་གིས་ལོགས་ཀ་ལོགས་ཀ་བྱས་ནས་ཀློག་དགོས་མ་རེད། འགོ་ཚུགས་སེ་སྙོན་དུ་ཀློག་ཡ་རེད། ཨོ་ཁེ་ད། ཀྲི། སྙོན་དུ་ཀློག་ཡ་ད། ཀྲི། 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 རྡོག་རྡོག་གཅིག་ཀློག་ཡ་ད། རྡོག་རྡོག་གཅིག་ཀྲི། མ་གཞི་གཅིག་གཅིག་ཀློག་ན་ཀྲི་ཨི་ཀྲི་རེད་བ། ཡིན་ན་ཡང་ཨི་ད་ཀློག་མ་དགོས་བྱས་སྙོན་དུ་ཡ་ཀློག་ཤག་སྒྲ་གདངས་རང་རྐྱ་འདི་རེད། ཀྲི། ཁྲི། ཁྲི། ཧྲི། ཤི། རི། རི། ཙི། ཙི། ཚི། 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 ད་དེ་བར་ལ་དེ་ཡོད་ད། སི་ལབ་མཁན་ཅིག་ཡོད། དེ་ངས་དམར་པོ་བྲིས་ད། དེ་ལ་སི་ཡོད་ད། SI ལབ་ནས་བྲིས་རོ། སི། སི་མགོ་ཚོས་སོང་། ངས་དེ་ད་ལྟ་བྲིས་ཐུབ་མི་འདུག་སི། ཙི་ཚི་སི། ཨི། ཨི། ཨུ། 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 ཨེ། ཨེ། ཨེ་ལ་ཁ་ཕར་ནི་འདི་འདྲ་བྱེད་ར། ཨེ། འདི་ལ་ཡོ། ཡོ། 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 དེ་ཅི་ད། ཡོན། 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 ཨིན། ཨིན། ཐུང་བ་ཡོད་ད། ཨིན། ཨིན། ཡུན། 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 དེ་ཅི་ལ། ཨིན། ཨིན། དེ་ལ་ཨིན་རོ། དེ་ཐུང་བ་རེད། དེ་ལ་ཨིན་ལབ་རེད། ན་འོ་རེད། ཨིན། མགོ་ཚོས་སོང་། ད་འདི་ཚོ་16་དེ་སླེབས་ན་ཁྱེད་རང་གིས་རྡོག་རྡོག་བྱས་ནས་ཀློག་ཡ་རེད། གཅིག་གཅིག་ཀློག་ཡ་མ་རེད། ཀྲི་ཨི་ཀྲི་དང་ཨུ་ཨུ་ཨུ་དང་ཨི་ཨི་ཨི་ལ་ཀློག་མ་རེད། གཅིག་ཀློག་རེད། ཨི་ཨུ་ལབ་ནས། མགོ་ཚོས་སོང་། ཨོ་ཁེ། དེ་ཚོ་16་དེ་ཡང་ཁ་སང་ནང་བཞིན་23། 24། 16་དེ་ཡང་བློ་ལ་འགྲོ་དགོས་རེད་བ། ཨོ་ཁེ། དེ་ཕྱི་ལ་ད་ང་ཚོ་གིས་ག་རེ་སྦྱང་ལབ་ཟེར་ན་དེ་རིང་། 声调། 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 声调ལབ་ཟེར་ན་དབྱངས་ལབ་དགོས་རེད། དབྱངས། ང་ཚོ་དབྱངས་བཞི་ལབ་ཡོད་ཨ། 声调དབྱངས། 符号ལབ་ཟེར་ན་རྟགས་ལབ་དགོས། རྟགས། རྟགས་རྒྱག་གི་ཡོད་ཨ་ང་ཚོ། 声调符号། 符号ལབ་ཟེར་ན་རྟགས་རྒྱག་རྟགས་དེ་རེད། མགོ་ཚོས་སོང་། ཨོ་ཁེ། ད་声调ལབ་ཟེར་ན་དབྱངས་རེད་བ། 符号ལབ་ཟེར་ན་དབྱངས་ཀྱི་རྟགས་ལབ་དགོས་རེད། ངེད་ཀྱིས་འདི་ལ་སྒྲ་རྟགས་ལབ་ནས་བཞག་འདུག་གཅིག་པ་རེད། མགོ་ཚོས་སོང་། 声调། ད་ང་ཚོ་ཡང་བསྐྱར་ཅིག་ཀློག་གི་ད། 声调། 声调符号། 声调符号。 ང་ཚོ་གི་དབྱངས་ཀྱི་རྟགས་ལབ། 声调ལ་ཡིན་སྨྱོ་འདིར་ད། 声调། 声调དབྱངས་བྱས། 符号ལབ་ཟེར་ན་རྟགས། དབྱངས་ཀྱི་རྟགས། ང་ཚོ་བོད་ཡིག་འདྲ་བོ་ཡིན་ན་གུ་གུ་ཞབས་ཀྱུ་འདྲ་བོ་ལ་ང་ཚོ་བྲིས་ཀྱི་ཡོད། དེ་འདྲའི་འདྲ་བོ་ཅིག་རྒྱ་ཡིག་ཁོ་རང་ལ་དབྱངས་ཀྱི་རྟགས་ཡོད་རེད། མགོ་ཚོས་སོང་། 声调符号。 SHEN 声调符号。 声调符号སྒྲ་རྟགས་ལབ་དགོས་རེད། ད་སྒྲ་རྟགས་ལ་ངེད་ཀྱི་སྒྲ་བཞི་ཡོད་རེད། དེ་ལྟ་ད་ཁྱོད་ཚོ་ལ། ཁྱོད་ཚོ་བྲིས་དེབ་ལ་ལྟ་བ་ཡིན་ན་སྒྲ་དང་པོ། སྒྲ་གཉིས་པ། སྒྲ་གསུམ་པ། སྒྲ་བཞི་པ་ལབ་ནས་ཡོད་འདུག་བ། ད་སྒྲ་དང་པོ་དེ་གི་རྟགས་དེ་ག་འདྲ་རེད་ལབ་ཟེར་ན་ཁ་ཐུག་འཐེན་ཤོག་རེད། ཁ་ཐུག་ང་ཚོ་གི་ད་ངེད་ཀྱི་སློབ་ཚན་ལ་དེ་ག་ཞྭ་མོ་ལབ་དགོས་ར། ང་ཚོ་གི་23། 24སྒང་ལ་ཕར་ཁ་ཐུག་འཐེན་ཆོག་བྱས་ན་དབྱངས་དང་པོ་རེད། དབྱངས་དང་པོ། མགོ་ཚོས་སོང་། དེ་ནས་ཁ་ཡར་འཐེན་ཤག་རེད། ཡར་ལ་ག་ནས་ཡར། ང་ཚོ་ཡར་འཐེན་ཤག་ར། འདི་བྱས་ནས་ཡར་འཐེན་རྒྱུ་དེ་ག་དུས་ན་སྒྲ་གཉིས་པ་རེད། ཡར་འཐེན་དགོས་རེད་ཡ། མགོ་ཚོས་སོང་། སྒྲ་གསུམ་པ་དེ་ང་ཚོ་ན་རོ་འདྲ་བོ་ཅིག་ཡོད་རེད། མར་ཅིག་བབས་ཡར་ཅིག་འཐེན་དགོས་རེད། མར་ཅིག་བབས་ཡར་ཅིག་འཐེན། སྒྲ་གསུམ་པ། སྒྲ་བཞི་པ་དེ་ག་རེ་ལབ་ཟེར་ན་མར་འཐེན་དགོས་རེད། མར། མར། ད་སྒྲ་གཉིས་པ་དང་བཞི་པ་འདྲ་བོ་ཡོད་རེད། ཡིན་ན་སྒྲ་གཉིས་པ་དེ་འདི་བྱས་ནས་ལ་ག་ནས་ཡར་ལ་འཐེན་ཡོད་ད་ཡ། ཡིན་ན་སྒྲ་བཞི་པ་དེ་མར་འཐེན་ཡོད་རེད། མགོ་ཚོས་སོང་། ད་ངས་ཡང་བསྐྱར་ཅིག་ལབ་ད། སྒྲ་གདངས་དང་པོ་དེ་ཁ་ཐུག་སྒྲ་གདངས་གཉིས་པ་དེ་ཡར་འཐེན་ཡོད་རེད། སྒྲ་གདངས་གསུམ་པ་དེ་མར་ཅིག་འཐེན་ཡར་ཅིག་འཐེན་ཡོད་རེད། སྒྲ་གདངས་བཞི་པ་དེ་མར་བབས་པ་རེད། མགོ་ཚོས་སོང་། ཨོ་ཁེ། ད་སྒྲ་གདངས་བཞི་དེ་འདི་ཚོ་ངེས་པར་དུ་ཤེས་དགོས་རེད། ང་ཚོ་གི་བོད་ཡིག་ན་དབྱངས་བཞི་མ་ཤེས་པ་ཡིན་ན་ཀློག་ཡ་དཀའ་ལས་ཁག་པོ་ཡོད་རེད་བ། བྱས་ཙང་ཁོ་ཡིན་ན་དབྱངས་བཞི་གི་ནང་དོན་འདྲ་མི་འདྲ་སྟོན་ཡ་དང་དབྱངས་ནོར་སོང་ན་ནང་དོན་ནོར་འགྲོ་ཡ་ཅིག་ཡོད་རེད་བ། ཨ་ནི་སྒྲ་ནོར་འགྲོ་ཡ་ཅིག་ཡོད་རེད་བ། དེ་བྱས་ནས་ངེས་པར་དུ་དབྱངས་བཞི་གི་སྒྲ་བཞི། སྒྲ་གདངས་དབྱངས་བཞི་དེ་ཁྱོད་ཚོ་ངེས་པར་དུ་བློ་ལ་འཛུགས་དགོས་རེད། སྒྲ་གདངས་དང་པོ་ཁ་ཐུག་བྱས། སྒྲ་གདངས་གཉིས་པ་ཡར་འཐེན་བྱས། སྒྲ་གདངས་གསུམ་པ་མར་བབས་ཡར་འཐེན་བྱས། སྒྲ་གདངས་བཞི་པ་དེ་མར་གཅིག་པོ་བབས་ཡ་རེད། མགོ་ཚོས་སོང་། ད་དེ་རིང་ང་ཚོ་གིས་ཁྱོད་ཚོ་ནང་ལས་ལབ་ན་འདྲ་ག་རེ་ལབ་ན་འདྲ། དབྱངས་བཞི་གི་ཏ་དེ། དང་པོ་ཁ་ཐུག་དབྱངས་དང་པོ་གི་ཁ་ཐུག་དབྱངས་གཉིས་པ་གི་ཡར་འཐེན། དབྱངས་གསུམ་པ་མར་ཅིག་ཕབ། ཡར་ཅིག་འཐེན། དབྱངས་བཞི་པ་དེ་མར་ཕབ། ར། ད་དེ་དེ་རིང་ཁྱེད་རང་ཚོ་གི་ནང་ལས་གཅིག་པོ་ཡིན་ད། ད་སང་ཉིན་ནས་ངེད་ཀྱིས་དབྱངས་བཞི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། དབྱངས་བཞི་དེ་གིས་ག་རེ་རོགས་པ་བྱེད་ཀྱི་ཡོད་མེད། དབྱངས་དང་པོ་གིས་རོགས་པ་ག་རེ་བྱེད་ཀྱི་ཡོད་མེད། དབྱངས་གཉིས་པ་གིས་ག་རེ་རོགས་པ་བྱེད་ཀྱི་ཡོད་མེད། དབྱངས་གསུམ་པ་བཞི་པ་རོགས་པ་ག་རེ་བྱེད་ཀྱི་ཡོད་མེད་རེད་བ། འདི་ག་ལ་ངས་ཞིབ་ཚགས་པོ་བྱས་ནས་རྗེས་མ་གི་སློབ་ཚན་ལ་ལབ་ཀྱི་ཡིན་རེད་བ། ད་དེ་རིང་ཁྱེད་རང་ཚོ་གི་ནང་ལས་ལབ་ན་ད་ངེད་ཀྱིས་23ཅིག་བསླབ་རེད་བ། དང་པོ་གསལ་བཤད་23། དེ་ངག་ཐོག་རྒྱུགས་རེད་ད། ངག་ཐོག་རྒྱུགས་རེད་23། དེ་གཅིག་ལ་དབྱངས་ཡིག་24ངག་ཐོག་རྒྱུགས་རེད། ངག་ཐོག་རྒྱུགས་རེད་24། དེ་གཅིག་ལ་16ངག་ཐོག་རྒྱུགས་རེད། ད་ངས་ལབ་འོང་མ་ར་ངག་ཐོག་རྒྱུགས་རེད། ད་དེ་23 24 16དང་ངག་ཐོག་བྱུང་བ་ཡིན་ན་ཨ་ནི་ཁྱེད་རང་གཞི་ནས་དབྱངས་བཞི་གི་ཏ་དེ་ཁྱེད་རང་གི་དྲན་པ་གསོ་ཡ་རེད། དབྱངས་དང་པོ་ཏ་འདི་རིགས་རེད་ཤག་དབྱངས་གཉིས་པ་གི་ཏ་འདི་རིགས་རེད་ཤག་དབྱངས་གསུམ་པ་གི་ཏ་འདི་རིགས་རེད་ཤག་དབྱངས་བཞི་པ་གི་འདི་ཏ་འདི་རིགས་རེད་ཤག་ལབ་ཟེར་ན། ཁྱེད་རང་ཚོ་ག་ལབ་རེད། ཧ་གོ་བ་བྱེད་ར། ཨ་ནི་རྗེས་ལ་ངེད་ཀྱིས་ཨ་ནི་དབྱངས་བཞི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་རེད་བ། ད་དབྱངས་བཞི་གི་ལས་ཀ་ག་རེ་བྱེད་མེད་ཡིན་མིན་ཤེས་ཚར་དུས་སྐབས་སུ་ཡང་ཁྱེད་རང་ཚོ་གིས་23དང་24ངེས་པར་ཤེས་པ་དགོས་རེད། ད་ངེད་ཀྱིས་དེ་ཅིག་དེ་ཚོ་རྒྱག་ནས་ཀློག་གི་རེད་བ། དེ་ཚོ་རྒྱག་ནས་ཚང་མ་རྒྱག་ནས་23 24 16དང་དབྱངས་ཚང་མ་རྒྱག་ནས་ཨ་ནི་ངས་ཀློག་གི་རེད། ད་དེ་ཡང་མ་ཤེས་པས་ན་དེ་དཀའ་ལས་ཁག་པོ་ར། ད་ལྟ་ང་ཚོ་རྨང་གཞི་ནས་འགྲོ་དགོས་རེད། ཁྱེད་རང་ཚོ་ངེས་པར་དེ་ཨ་ནི་དུས་ཚོད་བཏོན་ནས་སྦྱང་རོགས་བྱེད་རོགས། ཨ་ནི་སང་ཉིན་ཨ་ནི་ང་ཚོ་འཛིན་གྲྭ་མེད་རོ། སང་ཉིན་ང་ཚོ་འཛིན་གྲྭ་མེད། ཨ་ནི་ངེད་ཀྱིས་གནངས་ཉིན་ཀ་འཛིན་གྲྭ་དེ་དབྱངས་སྐོར་ལ་ཏིས་ལས་རྒྱུ་ར། སང་ཉིན་ང་ཚོ་ངལ་གསོ་རྒྱག་གི་ཡིན། ལགས་སོ། ཐུགས་རྗེ་གནང་།